སློབ་ཕྲུག་ཚོ། ད་ཡང་ངས་ཁྱེད་རང་ཚོ་ལ་སྒྲུང་སྙན་པོ་ཞིག་བཤད་ཀྱི་ཡིན་ད། དེ་རིང་གི་སྒྲུང་དེའི་མིང་ལ་རྔམ་ཟིལ་ཆེ་བའི་ཝ་རྒན་ཟེར་ཟེར་གྱི་ཡོད་རེད། སྔས་མ་སྔས་མ་གྲོག་རོང་ཞིག་གི་ནང་ལ་ད་འདོད་རྔམ་དཔེ་ཆེན་པོ་གི་ཨ་ནི་ཝ་རྒན་ཅིག་ཡོད་རེད། དེ་ད་རྒྱུན་དུ་ཨ་ནི་སྟག་གི་ཁ་ལག་ཟ་བ་མཐོང་བསྡད་ཀྱི་ཡོད་ཟེར་ར། སྟག་དེ་གི་ཨ་ནི་ཁ་ལག་དང་འཐུང་ཡས་དང་དེ་ཚོ་ཡག་པོ་ཡག་པོ་འཐུང་གི་ཡོད་པ་དེ་ཁོ་མཐོང་བསྡད་ཀྱི་ད། དེ་འདྲས་མཐོང་བསྡད་དུས་ཙང་ད་ཁོ་འདི་ལ་ཡིད་སྨོན་སྐྱེས་བྱས། ཨ་ནི་ཁོ་རང་པའི་ཁ་ནང་ལ་ཆུ་ཅིག་ད་འཁོར་བྱས། དེ་འདྲས་བྱས་ནས་བསྡད་ཀྱི་ད། ཡིན་ན་ཡང་ཝ་རྒན་དེ་ད་སྟག་ནང་བཞིན་བྱས་བྱས། ཟས་ཡག་པོ་དང་འཐུང་ཡས་ཡག་པོ་དེ་འདྲས་ཁོ་ས་ཆ་ག་བ་ལ་འཚོལ་ག་ཕྱིན་པ་ཡིན་ན་ལས་ཅི་རག་གི་མི་འདུག་མ་རག་དུས་ཙམ་པ་ཁོ་དཔེ་ཡིད་མུག་ནི་རུ་སུ་སུ་སུ་དཔེ་དེ་སེམས་པ་མ་དགའ་བ་འདྲ་བོ་ཆགས་དེ་འདྲས་བྱེད་ཀྱི་ད། ཨ་ནི་མཐའ་མ་དེ་ཁོ་ད་དེ་འདྲས་ཀྱི་དུར་ཁྲོད་ཅིག་གི་ནང་ལོགས་ལ། ས་དབེན་པ་ཅིག་གི་ཨ་ནི་དུར་ཁྲོད་ཅིག་གི་ནང་ལོགས་ལ་འདུག་སེ་བསྡད་བསྡད་ཀྱི་ད། དེ་འདྲས་ཀྱི་དུར་ཁྲོད་ཀྱི་ནང་ལ་བསྡད་པ་ནས་བྱས་བྱས་ཁོ་འདུག་སེ་ཟས་འཚོལ་དུ་འགྲོ་དུས་ཙམ་པ་ཁོ་ལ་ད་འདུག་སེ་ཟས་ཡག་པོ་ཡག་པོ་འདུག་སེ་རག་གི་ད། དེ་འདྲས་རག་དུས་ཙམ་ད་ཁོའི་སེམས་ནང་ལ། ཨོ་ད་ང་དང་སྟག་བསྡུར་ཡས་ཁོ་ར་ཡོད་ས་མ་རེད་བསམ་ནས་ཁོ་རང་ཁོ་རང་དེ་འདྲས་བསམ་བློ་འཁོར་གྱི་འདུག་ཉི་མ་གཅིག་ད་ང་ཚོ་ནམ་ས་སྲོས་ལབ་ན་ནམ་ཤོད་མ་ཤོད་དེ་འདྲས་ཀྱི་དུས་ཚོད་འདྲ་བོ་ཅིག་ལ། ཝ་རྒན་ཨ་ནི་གྲོང་འདབས་ཅིག་ལ་འདུག་སེ་ཟས་འཚོལ་དུ་འགྲོ་གི་ད། ཟས་འཚོལ་དུ་འགྲོ་གི་ད། ལུག་ཐུག་གཉིས། ལུག་ཐུག་ལབ་ན་ལུག་ཕོ་གཉིས་ཨ་ནི་ང་ཚོ་གི་འདུག་སེ་རྡུང་བསྡད་ཀྱི་ད། གཅིག་གིས་གཅིག་ལ་འཐབ་བྱས་བསྡད་པ་དེ་འདྲས་སེ་མཐོང་བྱས། ཨ་ནི་ཁོ་ད་ཁོ་གཉིས་མཐའ་མ་དེ་ད་ཁོ་གཉིས་འདུག་སེ་རྡུང་རྡུང་རྡུང་ནས་དཀའ་ལས་ཁག་ནས་ད་ཁོ་གཉིས་གཉིས་ཆ་ལ་རྦད་དེ་དཀའ་ལས་ཁག་བྱས་འདུག་སེ་བསྡད་ན་ཁོ་གཉིས་ང་ཟ་ཡ་རག་གི་རེད་བསམ་ནས་ར། ཨ་ནི་ཁོ་ར་ཁོ་ར་ད་རྦད་དེ་དགའ་ཐག་ར་བྱས་ཆོད་ནས་བསྡད་བསྡད་ཀྱི་ད། དེ་འདྲས་སེ་བསྡད་དེ་ལུག་ཐུག་གཉིས་དེ་ནི་ད་སྔས་མ་ནས་ཁོ་རང་གཉིས་ཀྱིས་ད་ག་ལ་ང་གཉིས་འདུག་སེ་འཐབ་བྱས་སུ་ཐོབ་པ་ཡིན་ན་ཡང་ང་གཉིས་ཨ་ནི་ལུག་གི་རྒྱལ་པོ་ལབ་དགོས་ཀྱི་ཡིན་ཟེར་དེ་འདྲས་ཀྱི་ཁོ་རང་གཉིས་ཁ་ཆད་འདྲ་བོ་ཅིག་བཞག་བཞག་ད། དེ་འདྲས་ཡིན་པ། དེ་འདྲས་ཡིན་དུས་ད་ལུག་ཐུག་གཉིས་དེ་གིས་ད་ཁོ་རང་གཉིས་རྦད་དེ་ཁོ་ར་གཅིག་ཐོབ་ཡས་དང་གཅིག་ཕམ་ཡས་དང་དེ་འདྲས་ཀྱི་ཆེད་དུ་ལ་ཨ་ནི་ཁོ་གཉིས་འཐབ་འཐབ་འཐབ་དུས་ཚོད་རིང་པོ་ཅིག་ལ་འདུག་སེ་འཐབ་བྱས། ཨ་ནི་ཁོ་གཉིས་ཀྱི་པའི་རྭ་ཅོ་གི་དེ་རྭ་ཅོ་སྐྱེ་ས་གི་ནང་ནས་མར་ཁྲག་ཅིག་ད་རྦད་ག་ས་ག་ནས་ཁྲག་འདུག་སེ་ཟག་ཡོང་གི་ད། ཟག་ཡོང་དུས་ཙང་ད་ཝ་རྒན་དེ་གིས་ཨ་ནི་ཁོ་གཉིས་ཀྱི་འགྲམ་ལ་ཚུར་ཡོང་བྱས་འདུག་སེ་ལྐོག་ལྟ་བྱེད་པའི་སྐབས་སུ་ལ། དེ་འདྲས་ཀྱི་ཁྲག་འདུག་སེ་འཛར་གྱི་ཡོད་པ་དེ་ཚོ་ཚང་མ་མཐོང་ནས། ཨོ་ད་ལྟ་དེ་རིང་ང་ལ་ཁྲག་དེ་ཚོ་ཚང་མ་འཐུང་ངེས་པའི་འདོད་པ་ཚིམ་པ་ཅིག་འཐུང་ངེས་རག་ས་རེད་བསམ་སྟེ། པའི་ཁོ་རང་ཁོ་རང་དགའ་ཐག་ཆོད་ནས་འགྲོ་ཞིག་ད་བསྡད་བྱས་ཨ་ནི་ཁོ་ཡི་འདུག་སེ་བྱས། ཨ་ནི་དེ་ནས་ཝ་རྒན་དེ་གིས་མགྱོགས་པོ་མགྱོགས་པོ་ད་ཁོ་གཉིས་ལུག་གཉིས་དེ་འཐབ་ས་གི་དཀྱིལ་ལ་ཕར་ཕྱིན་བྱས། ཨ་ནི་དེ་ནས་ཁོ་གཉིས་ཀྱི་ཁྲག་དེ་འདུག་སེ་བལྡགས་བསྡད་པའི་སྐབས་སུ་ལ། ད་སྟབས་མ་ལེགས་པ་ཞིག་ལ། ནི་བར་དུ་ནི་ད་ལུག་གཅིག་ཕར་ཕྱོགས་ནས་ཚུར་རྒྱུག་ཡོང་། ལུག་གཅིག་ཚུར་ཕྱོགས་ནས་ཚུར་རྒྱུག་ཡོང་བྱས་ཁོ་གཉིས་དེ་འདུག་སེ་འཛིང་པ་དང་། ཏག་ཏག་ཁོ་རང་ཝ་རྒན་གྱི་མགོ་དེ་ཁོ་གཉིས་ཀྱི་རྭ་ཅོ་བར་དུ་ལ་ཐེབས་བྱས་ཨ་ནི་ཁོས་ཀྱི་པའི་མགོ་དེ་ཨ་ནི་པའི་ཤ་ཐོར་རུས་ཐོར་ལ་ཕར་སོང་བྱས་གས་བྱས། དེ་འདྲས་སེ་འགྲོ་ད། ཨ་ནི་ད་ང་ཚོ་གི་སྒྲུང་འདི་གི་ནང་ལོགས་ལ་བསླབ་བྱ་ག་འདྲས་སེ་བསྟན་གྱི་ཡོད་རེད། འདི་ད་ལྟ་ང་ཚོ་བ་ལ་ཨ་ནི་ལེགས་བཤད་ཅིག་འདུག་སེ་སྤྲད་བཞག་ར། འདི་ག་ན་ལོངས་སྤྱོད་སྒྲུབ་པར་མཐོང་ན་ཡང་། གནས་མ་ཡིན་ལས་སུ། གནས་མ་ཡིན་ལས་སུ་སུ་ཞིག་ཡིད་ལེན། ལུག་ཐུག་འཐབ་པའི་ཁྲག་བལྡགས་པས། ཝ་རྒན་མགོ་བོ་སྐྱེས་ཞེས་ཐོས། ལོངས་སྤྱོད་སྒྲུབ་པར་མཐོང་ན་ཡང་། གནས་མ་ཡིན་ལས་སུ་ཞིག་ལེན། ལུག་ཐུག་འཐབ་པའི་ཁྲག་བལྡགས་པས། ཝ་རྒན་མགོ་བོ་སྐྱེས་ཞེས་ཐོས། འདི་ལབ་པ་ནང་བཞིན་ཨ་ནི་ང་ཚོས་མི་གཞན་དག་གི་ལོངས་སྤྱོད་ག་ཚོད་བེད་སྤྱོད་བཏང་གི་ཡོད་པ། མི་གཞན་དག་ཕར་ཕྱོགས་དེ་ལ་ལོངས་སྤྱོད་ག་ཚོད་ཡོད་པ་མཐོང་པ་ཡིན་ན་ཡང་། སོ་སོ་ལ་མ་ཐག་པ་སོ་སོས་དཀའ་ལས་མ་བརྒྱབ་པ་ཞིག་ཡིན་པ་ཡིན་ན་ང་ཚོས་ཀྱི་ལེན་ན་འགྲིག་གི་ཡོད་མ་རེད། དཔེར་ན་སྒྲུང་འདི་གི་ནང་ལ་ག་རེ་ནང་བཞིན་རེད་ལབ་ན། ད་ལུག་ཐུག་འདི་གི་ལུག་ཐུག་གཉིས་དེ་འཐབ་བྱས་ཁོ་གཉིས་ཀྱི་ཁྲག་དེ་འདུག་སེ་འཛར་བ་དེ་ཝ་རྒན་དེ་གིས་འདུག་སེ་བལྡག་ག་འགྲོ་དུས། ད་འདི་ཁྲག་དེ་ཁོ་རང་ལ་དག་གི་མེད་པ་སོང་ཙང་ཁོ་རང་གི་མེད་པ་སོང་ཙང་། ཨ་ནི་ཁོ་ཡི་དེ་སྟབས་མ་ལེགས་པ་བྱས་བྱས་ཨ་ནི་ཁོ་གི་མགོ་དེ་ཡང་ད་རྭ་ཅོ་གཉིས་བར་དུ་ལ་འདུག་སེ་ཤོར་བྱས་ཨ་ནི་ཁོ་རང་གི་མགོ་དེ་གས་ཨ་ནི་ཁོ་རང་ད་ག་རང་ཤི་བ་འདི་གི་དཔེ་ནང་བཞིན་རེད།